ཞེས་བརྗོད་ཅིང་མཆོད་བྱ་མཆོད་ཡུལ་མཆོད་ཡུལ་དང་བཅས་པ་ཐམས་ཅད་མི་དམིགས་པའི་ངང་ལ་དེ་ནི་མཉམ་པར་བཞག་གསུངས་རེད། དེ་ནས་ཞེས་ད་དེ་གི་དེ་དག་ཐམས་ཅད་ད་ལུགས་བཞིན་ཟེར་རྒྱུ་ཅིག་གོ་དོན་རྡོག་རྡོག་འདྲ་པོ་གཙོ་བོ་དེ་ད་དེ་ནས་འགྲོ་ཚར་འགྲོ་རྒྱུ་འདྲ་པོ་དེ་འདྲ་རེད། ད་དེ་ནས་མར་འཕྲོས་ནས་ཨ་བུ་དཔལ་སྤྲུལ་ཚང་གིས་ཡང་དེ་ནས་མར་བསླབ་བྱ་གསུང་གི་འདུག་དེ་བསླབ་བྱའི་སྐོར་ལ་ག་འདྲས་གསུང་གི་འདུག་ཟེར་ན། ཕྱིའི་སྤྱོད་གཞུང་རྣམས་ལ་དེ་ནས་དཀར་འབྱེད་དམར་འབྱེད་ཁྲ་འབྱེད་ནག་འབྱེད་དེ་ནས་འབྱེད་བྱེད་རྣམ་པ་བཞི་བཤད་ཀྱང་གསུངས་རེད། ད་གཅོད་ཀྱི་ལས་ཚོགས་རྒྱས་པ་དེ་སོགས་ཐམས་ཅད་ནང་ནས་ཡར་དཀར་པོ་དགེ་བའི་ཚོགས་ལ་སོགས་པ་འབྱེད་རྒྱུ་ཅིག་ཡིན་པ་དེ་ལ་དཀར་འབྱེད་ཟེར་ནས། དེ་ནས་དམར་འབྱེད་ཟེར་རྒྱུ་དེ་རང་གི་རང་གི་ལུས་ཤ་ཁྲག་གི་ཕུང་པོར་གཙོ་བོ་བྱས་ནས་དམིགས་པའི་བཟུང་དགོས་རྒྱུ་ཅིག་དེ་ལ་དེ་ནས་དམར་འབྱེད་ཟེར་རྒྱུ་འདྲ་པོ། འོ་ད་དཀར་དགོས་ས་ལ་དཀར། དམར་འདོད་ས་ལ་དམར། དཀར་པོ་དགེ་བ་དང་སྡིག་པ་ལ་སོགས་པར་ག་རེ་དགོས་ཚད་ཐམས་ཅད་ཡོ་བྱད་ཅི་དང་ཅི་འདོད་པ་གང་གི་སུ་དང་ཅི་དགོས་པ་ཐམས་ཅད་དེ་ལ་ཕུན་སུམ་ཚོགས་བསྡད་པ་དེ་ལ་ཁྲ་འབྱེད་ཟེར་བཞག་རྒྱུ་འདྲ་པོ། ནག་འབྱེད་ཟེར་བཞག་རྒྱུ་ཅིག་དེ་ནི་ད་རང་གི་ལུས་ངག་ཡིད་གསུམ་གྱིས་བསགས་དགོས་པའི་ཚེ་རབས་ཐོག་མ་མེད་པ་ནས་ཉི་མ་དེ་རིང་ཐུག་གི་བར་གྱི་བསགས་དགོས་པའི་གི་མི་དགེ་བ་བཅུ་མཚམས་མེད་པ་ལྔ་ལ་སོགས་པའི་གི་སྡིག་སྒྲིབ་ཉེས་ལྟུང་དྲི་མ་དང་བཅས་པ་ཐམས་ཅད་རྩ་མེད་གཙང་དག་བྱེད་དགོས་རྒྱུ་ཅིག་དེ་ལ་ད་ནག་འབྱེད་ཟེར་རྒྱུ་སོགས་འབྱེད་བྱེད་རྣམ་པ་བཞི་གི་དམིགས་པ་བཤད་འདུག་གསུངས་པ་རེད། ཡིན་ན་ཡང་དེ་ནི། ད་ངས་དེ་ངག་འདོན་འདི་གི་ནང་ལོགས་ནས་དེ་བྱུང་འདུག་ཅིག་ཅིག་གི་ལུགས་བཞིན་འདི་ལ་ནི་འདིར་དཀར་འབྱེད་དང་གཅིག་གི་ཁྲ་འབྱེད་རྣམ་པ་གཉིས་ལས་དེ་དམར་འབྱེད་དང་ནག་འབྱེད་ལ་སོགས་པ་དེ་འདྲའི་དམིགས་པ་གསལ་པོ་བྱས་ནས་ད་ཚིག་ཟིན་འདྲ་པོ་དེ་འདྲའི་བྱུང་མི་འདུག་གསུངས། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་དེ་ངག་འདོན་གྱི་གཏེར་གཞུང་གི་ཚིག་གི་ནང་ལ་གཏེར་ཚིག་ནང་ན་ཚིག་ནང་ན་མ་དེ་འདྲའི་གསལ་པོ་མི་འདུག་གསུངས་རེད། འཇིགས་བྱེད་མེད་པ་ཡིན་གསུངས་རེད། ལ་ད་ལྟ་གི་དུས་ན་དེ་ནས་གཅོད་བྱེད་པ་བླངས་པ་རྣམས་ནི་གསུངས་ཏེ། ད་དེ་རིང་ཁ་སང་གི་གཅོད་པ་མང་པོ་ཡོད་རེད་བ། གཅོད་འདོན་མཁན་ཐམས་ཅད་ཀྱི་ཡིན་ན་གཅོད་འདོན་མཁན་ཐམས་ཅད་ཀྱི་བསམ་ཚུལ་མི་ཐུབ་མི་ཙམ་འདྲ་བོ་གཏོང་ཚུལ་དེ་ག་འདྲའི་བསམ་བློ་གཏོང་གི་འདུག་ཟེར་ན་གསུངས་རེད། བླངས་པ་རྣམས་ནི། དེ་ནས་གཅོད་ཟེར་རྒྱུ་དེ་མ་རུངས་པ་དག་བསད་བཅད་གཏུབ་བརྡུང་བསྲེགས་ནས་བརླག་པར་བྱེད་པའི་དྲག་ཤུལ་གྱི་ལས་ཤིག་ཡིན་པ་བཟུང་ནས་གསུངས་ཏེ། དེང་སང་གི་གཅོད་འདོན་མཁན་གྱི་གཅོད་པ་ཐམས་ཅད་ཀྱིས་ཅི་བཟོ་རེད་ཟེར་དུས་བཟོ་རྒྱུ་ཅན་དེ་ནི། ད་སྡང་བ་བྱེད་པའི་དགྲ། གནོད་པར་བྱེད་པའི་བགེགས། བར་དུ་གཅོད་པའི་གི་རྐྱེན་གྱི་ཚོགས་སུ་གྱུར་པ་འདྲེ་མ་རུངས་པ་དང་། གདོན་བགེགས་མ་རུངས་པ་དེ་སོགས་ཐམས་ཅད་དེ་རིང་ཚུར་བཀུག་འདི་ན་ཚུར་བཟུང་། འོ་ད་དེ་བསད་རྒྱུ་བསད། གཏུབ་རྒྱུ་གཏུབ། བརྡུང་རྒྱུ་བརྡུང་། འོ་དཀྲོག་རྒྱུ་དཀྲོག་སྟེ་བསྲེགས་ནས་ཕར་སྤོས་བཞག་རྒྱུ་ཅན་གྱི་བརླག་པར་བྱས་ནས་ཁོ་ཕམ་བཅུག་ང་ཁེ་བཅུག་རྒྱུ་ཅན་གྱི་དེ་འདྲའི་གི་ལས་ཀ་ཅིག་བྱེད་རྒྱུ་དེ་ལ་དེ་གཅོད་འདོན་ཟེར་རྒྱུ་གི་གོ་དོན་འདྲ་པོ་དོན་དག་འདྲ་པོ་དེ་ཆེད་དུ་ཡིན་སྣང་བྱ་རྒྱུ་དེ་འདྲ་བསམ་བློ་གཏོང་མཁན་འདུག་གསུངས་རེད། གཅོད་པ་ཐམས་ཅད་ཀྱི་མང་པོ་ཅིག་གིས་ད་གཅོད་ཀྱི་དབང་ཅི་བྱས་ནས་གཅོད་ཀྱི་དབང་ཞུ་གི་ཡོད་མ་རེད། དགོས་ཉན་ན་གཅོད་ཀྱི་ཁྲིད་ཉན་གི་ཡོད་མ་རེད། ཁྲིད་སྦྱོང་བྱེད་གི་ཡོད་མ་རེད། དེ་ནས་ཅི་ལག་གཡས་པས་མདའ་དེ་གཞུས་ཤིག་ཙམ་དེ་གཡོན་པས་དྲིལ་བུ་དཀྲོལ་ཤིག་ཙམ་གྱིས་འོ་གི་ངག་སྙན་པོ་ཅིག་ཨ་འུ་ཟེར་ཤེས་པ། གཅོད་པ་ཡིན་སྣང་ཤར་ནས་དེ་ནས་ཅི་འདོན་ཤག་ཤག་བྱེད་ཀྱི་ཡོད་རེད་མ་གཏོགས་ཅི་དོན་གྱི་གཅོད་ཀྱི་ངོ་མ་གི་སྙིང་དོན་འདྲ་པོ་ཅི་ཡིན་དེ་དེ་ནས་ཤེས་ཀྱི་མི་འདུག་གསུངས། ད་ཨ་བུ་དཔལ་སྤྲུལ་ཚང་དེ་འདྲས་རེད། གཅོད་ཟེར་རྒྱུ་དེ་ནི་གདོན་བགེགས་གནོད་སྦྱིན་གྱི་རིགས་འབྱུང་པོ་གདོན་བགེགས་དེ་སོགས་ཐམས་ཅད་རྒྱུ་བསད་རྒྱུ་གཏུབ་རྒྱུ་བརྡུང་རྒྱུ་བསྲེག་རྒྱུ་དེ་འདྲས་ཅིག་གི་ལས་དེ་ཡིན་སྣང་ཤར་གྱི་འདུག་གསུངས་པ་རེད། ད་དེ་ངོ་མ་གཅོད་ལུགས་ཟེར་དུས་ཕྱིན་ཅི་ངོ་མ་ལོག་གསུང་རྒྱུ་དེ་རེད། ཡིན་རྒྱུ་དེ་ནི་གཙོ་བོ་རིགས་དྲུག་གི་སེམས་འདི་སེམས་ཅན་ཐམས་ཅད་ལན་ཆགས་ཚད་གཅོད་ཐམས་ཅད། ཁྱད་པར་དུ་རང་གི་ཕ་མར་གྱུར་པའི་འགྲོ་བ་མཐའ་དག་སྔར་གྱི་ལས་ངན་བསགས་པ་ལ་བརྟེན་ནས་ད་ལྟའི་ལུས་ངན་བླངས་ཏེ་འདྲེ་གི་ལུས་སུ་བླངས། འབྱུང་པོ་རྒྱ་གང་བཙན་ཐེ་རང་ལ་སོགས་པ་གནོད་སྦྱིན་གྱི་རིགས་སུ་སྐྱེ་དགོས་པ་དེ་ལ་དམིགས་བསལ་གྱི་སྙིང་རྗེ་གཅིག་གི་མགྲོན་དུ་བོས་ནས་ཚུར་བཀུག་ནས། རང་གི་ལུས་གཅེས་པར་འཛིན་པའི་གི་ཚེ་ལུས་སྲོག་སོགས་ནས་བཟུང་དེ་སོགས་ཐམས་ཅད་བཟའ་བར་འདོད་པ་ལ་བཟའ་བ། བཏུང་བར་འདོད་པ་ལ་བཏུང་བ་བྱས་ནས་ཕར་བསྔོ་བཞིན་བྱས་ནས་ཁོ་དགའ་མགུ་ཡིད་རང་སྐྱོ་རྒྱུ་ཅན་དུ་ཁོ་དགའ་ཞིང་མགུ་ནས་ཚིམ་ཐུབ་མཁན་གྱི་དེ་འདྲའི་གཅིག་གི་མཆོད་སྦྱིན་བྱེད་རྒྱུ་ཅན་དོན་དག་དེ་མ་ཤེས་ནས་རང་གི་ཚེ་ལུས་སྲོག་གསུམ་ཕར་གཞན་དགོས་སྣང་ཤར་རྒྱུ་དེ་ཕར་བཞག་དེ་འདྲེ་གནོད་སྦྱིན་གྱི་རིགས་ཐམས་ཅད་བསད་རྒྱུ་གཏུབ་རྒྱུ་ཅན་གྱི་ཡིན་སྣང་དེ་འདྲ་ཤར་གྱི་འདུག་གསུངས་རེད། དེས་ན་གཅོད་པ་ཟེར་བ་དེ་ཡང་དུས་དང་རྣམ་པ་ཐམས་ཅད་དུ་ཡང་ཁྲོ་གཏུམ་རྔམ་སྟེ་ཞེ་སྡང་དང་ང་རྒྱལ་ཁོ་ནས་དཔའ་བྱས་ཏེ་ཡོད་པ། དེ་ནི་གཤིན་རྗེ་ལས་མཁན་ལྟ་བུ་ཞིག་ཡོད་དགོས་སྙམ་ཞིང་ནད་པ་སོགས་ལ་གཅོད་བྱེད་པའི་ཚེ་ཡང་དེ་ནི་ཁྲོ་གཏུམ་རྔམ་པའི་གི་དྲག་ཤུགས་ཀྱིས་ནི་དཔའ་བྱས་ཏེ་གདོང་མའི་ཕོ་སྐད་ཙམ་རེ་བགྲད་གསུངས་པ་རེད། ད་དེ་རིང་ཁ་ཐོག་གཅོད་པ་ཐམས་ཅད་རེད་ཟེར་ཏེ་ཡ་གི་གི་ནད་པ་འདུག་མ་གི་ལ་ཅིག་སྨྱོན་པ་འདུག་ཟེར་ཏེ་དེ་ནི་སྨྱོ་གཅོད་ཡིན་ཟེར་རྒྱུ་འདྲ་བོ་དང་ནད་པ་དྲག་པའི་ཆེད་དུ་གཅོད་འདོན་ཡིན་ཟེར་དུས་དེ་ནི་གཅོད་པ་ཁོ་རང་དགོས་རྒྱུ་ད་ འདྲེ་གདོན་གྱིས་ཞུགས་ནས་ད་ནད་པ་དེ་ལ་ན་བསྡད་པ་དེ་ལ་ཞུགས་བསྡད་མཁན་གྱི་འདྲེ་གདོན་གྱི་རྒྱལ་འགོང་སུ་ཡོད་པ་དེ་ཚོ་སེམས་བསད་རྒྱུ་བསད། གཏུབ་རྒྱུ་གཏུབ། སྤྲད་རྒྱུ་སྤྲད་དགོས་སྣང་དེ་འདྲ་ཤར་གྱི་འདུག་གསུངས་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་གནོད་སྦྱིན་གྱི་རིགས་དེ་ཚོ་ཐམས་ཅད་སྟེང་དུ་ལ་ཞེ་སྡང་མེ། ཁོང་ཁྲོ་དྲག་པོས་ཀུན་ནས་བསླངས་ཏེ་ཞེ་སྡང་དུ་འབར། ཞེ་སྡང་འབར་བའི་རྒྱུ་མཚན་ལ་བརྟེན་ནས་མིག་ཏུ་ཕོ་སྐབས་ཙམ་རེ་བགྲད། ངས་ཁྱོད་ཉི་མ་དེ་རིང་མི་ཡག་རེད་བསམ་ལྟ་བུ་ཅིག་བྱས་ནས་དེ་ནས་རྒྱ་རྡུང་སྤྲད་ཀྱི་འདུག་གསུངས། སྤྱོད་པ་ཐམས་ཅད་ཧོང་ཧོང་ཕེ་ཕེ་ཟེར་ནས་སྐྱོ་ཁོང་སྤུར་རྒྱུ། སྟོན་ཟླ་དཀྲུག་རྒྱུ། དེ་ནས་ཧོང་ཧོང་ཕེ་ཕེ་ཟེར་རྒྱུ། ཁ་ཧྲོ་གདོང་རྒྱུ་ལ་སོགས་པ་ཅན་སྐར་མ་མིག་དཀར་ནག་བགྲད་རྒྱུ་ལ་སོགས་པ་དེ་འདྲའི་མཛད་ཀྱི་འདུག་གསུངས་པ་རེད། སྔགས་དེ་ཞེ་སྡང་དང་ང་རྒྱལ་ཁོ་ནས་བྱས་ཏེ། ད་གདུང་རྒྱུ་དེ་ནི་ད་གདུང་རྒྱུ་རྒྱལ་རྒྱུ་ད་ནད་པ་ཁོ་རང་གདུང་བསྡད་ཀྱི་ཡོད་རེད། ལྷ་འདྲེ་ཅི་གདུང་ཡིན་རྒྱུ་དྲན་རྒྱུ་དེ་ནི་ལྷ་གདུང་དགོས་དགོས། འདྲེ་གདུང་དགོས་དགོས། གནོད་སྦྱིན་གྱི་རིགས་གདུང་བ་བྱེད་པའི་དགྲ་གདུང་གི་ཡོད། གནོད་པ་བྱེད་པའི་བགེགས་གདུང་གི་བསམ་གྱི་ཡོད་རེད། དེ་རྒྱལ་རྒྱུ་རྒྱལ་ས་གདུང་ས་ངོ་མ་དེ་ནི་ནད་པ་ཁོ་རང་རེད། ནད་པ་ཁོ་རང་དེ་ཕར་རྒྱ་གདུང་ལུང་པ་གང་དུ་སྤྲད། ད་དེ་སྤྲད་ཚར་དུས་ཙམ་ནས་སང་ཉིན་ཙམ་ནས་ཁྱེད་ཚོ་ནད་པ་དེ་རིང་ཅི་འདྲ་འདུག་ཟེར་ཅིག་དྲི་རྒྱུ་ན། འོ་ཁ་ཚང་གཞན་མིན་གྱི་དེ་མདོ་སོང་སྤྱོད་པ་དེ་གི་ཅིག་གདུང་གདུང་ཐེངས་ཀུན་ནི་དེ་རིང་ཟ་མྱོང་འཐུང་མྱོང་མི་དགོས་རྒྱུ་དང་ངུ་མྱོང་མི་དགོས་ཟེར་མི་འདྲ་ཅིག་དེ་དེ་འདྲ་སྤྱོད་པའི་གི་ཉེན་ཁ་ཡོད། དེ་འདྲ་གི་བསམ་མནོ་དང་ཞེ་འདོད་ལག་ལེན་ཕྱིན་ཅི་ལོག་སོང་གི་དེ་ལ་སྤྱོད་ཕྱིན་ཅི་ལོག་པའི་སྤྱོད་ལོག་ཟེར་ནས་དེ་འདྲའི་དར་གི་འདུག་གསུངས་པ་རེད། དེ་འདྲའི་བྱས་པ་དེ་འཕྲོད་བསྡུ་སྔགས་ཆེན་པོ་བྱས་ནས་གདུང་རྒྱུ་ད་ཅི་ནད་པ་གདུང་འདུག་གི་རེད་མ་གཏོགས་ཅི་བ་ལྷ་འདྲེ་མི་སྲུན་གྱི་གནོད་སྦྱིན་གྱི་རིགས་དེ་དག་ཐམས་ཅད་ནི་ཁོས་གདུང་ཐུབ་གི་མ་རེད་བ། ཅིག་ངོ་མ་ཏོག་ཙམ་འགྲན་དུ་བྱས་ན་ཁོ་ལ་ནི་ཤེད་ཡོད་རེད། མངོན་ཤེས་ཡོད་རེད། རྫུ་འཕྲུལ་ཡོད་རེད། མོས་པ་སྣ་ཚོགས་ཡོད་རེད། སྤྱོད་པ་ཁྱེད་རང་ལ་ནི་ཅི་ཤེས་ཟེར་ན་གཡས་པས་མདའ་རུ་ཁུ་བྱེད་རྒྱུ་རེད། གཡས་པས་གྲི་བུ་ཤུགས་བྱེད་རྒྱུ་རེད། དེ་ཙམ་གྱིས་མ་གཏོགས་ཁྱོད་རྫུ་འཕྲུལ་ནི་མེད། མངོན་ཤེས་ནི་མེད། དེ་ནི་ཅི་འཇོན་གི་མ་རེད་བ་སོ། དེ་ནི་གདུང་རྒྱུ་ངོ་མ་དེ་ནད་པ་ཁོ་རང་གཏོང་ནས་འགུལ་མྱོང་འཐུང་མྱོང་མེད་པའི་ལྟས་དང་དེ་རྒྱ་གདུང་ལུང་པ་གི་ཕར་བཤད། འོ་ད་སང་ཉིན་ཙམ་ནས་དྲི་འོང་འདུག་དེ་རིང་ཟ་མྱོང་མི་དགོས་འགུལ་མྱོང་མི་དགོས་ཟེར་མི་ཅིག་རེད། འོ་དེ་འདྲ་འགྲོ་ཉེན་ཁ་ཡོད་པ་དེ་འདྲ་རེད་གསུངས་རེད། དེ་ནས་ཁོ་ཚོ་དང་ནི་ཁ་ཕོ་མཉམ་སྡེབ་བྱས་ཀྱི་གདུང་སྡིག་སྦར་མོ་བཏགས་ནས་དེ་ནས་ནད་པའི་གི་རྒྱ་ལ་གྱོན་པའི་གོས་ཧྲུལ་ཡན་ཆད་ནས་བཏེགས་ཏེ་གསུངས་འདུག་ཙང་ནས། ད་གནོད་སྦྱིན་གྱི་རིགས་གདུང་དགའ་དགོས། འབྱུང་པོ་གདུང་གི་ཡོད། མ་མོ་ཐེ་རང་གདུང་གི་ཡོད་ཟེར་ནས་ཡིན་རྒྱུ་གདུང་རྒྱུ་ངོ་མ་དེ། ནད་པ་དང་ནད་པ་ཁོ་རང་གྱོན་རྒྱུ་གཅིག་གི་གོས་ཧྲུལ་པོ་ཡོད་ཚད་ཐམས་ཅད་ཁྲ་འབའ་ལས་ཧྲལ་ཧྲལ་རྒྱུ་ཧྲལ་བཏེག་རྒྱུ་བཏེག་བཞག་གི་འདུག་གསུངས་རེད། དེ་ནས་ལྷ་འདྲེ་འདུལ་བ་བླངས་པ་འདུལ་རྒྱུ་ད་ལྷ་གདུང་ཚར་ཡིན། འདྲེ་འདུལ་ཚར་ཡིན་དྲན། ཕོ་འཇོན་དེ་ཡོད་མདོག་ཁོ་རང་གི་དྲན་གྱི་ཡོད་ན་ཅི་བྱེད་དེ་སྤྱོད་པ་དེ་གི་དེ་འདྲ་བའི་གི་ཆོས་ལུགས་དེ་ནི་ནོར་བ་ཡིན་ཏེ། དེ་ནི་མ་གཅིག་ལབ་ཀྱི་སྒྲོན་མའི་ཞལ་ནས་གསུངས་དེ་རེད། གསུངས་ནས་ཞལ་ནས། ཐོག་མ་མེད་པའི་དུས་ནས་ལས་ངན་གྱི་རྒྱུ་བྱས། རྐྱེན་ངན་གྱི་རླུང་གིས་དེད། འཁྲུལ་སྣང་དང་ནི་སྡུག་བསྔལ་ཁོ་ན་ལ་འཁོར་མོ་ཡུག་ཏུ་སྤྱོད། ཤི་ཙམ་ན་མར་ངན་སོང་གི་གཏིང་དུ་ལས་ནི་འགྲོ་ས་མེད་པའི་ལྷ་འདྲེ་གདུག་པ་ཅན་དེ་དག་ངས་སྙིང་རྗེ་གི་ལྕགས་ཀྱུས་བཟུང་སྟེ་གསུངས་དུས་ཙམ་མ་གཅིག་ལབ་ཀྱི་སྒྲོན་མ་ཁོང་གིས་དེ་ནི་གཅོད་ཀྱི་དམིགས་པ་ངོ་མ་དེ་ནི་རང་གི་ཕར་གྱུར་པ་དང་མར་གྱུར་པའི་རང་གི་ཕ་མར་གྱུར་པ་ཐམས་ཅད་དེ་ཚེ་རབས་ཐོག་མ་མེད་པ་ནས་དེ་ནི་མི་དགེ་བཅུ་བྱས་མཚམས་མེད་ལྔ་བྱས་པའི་སྡུག་སྡིག་པ་གི་ལས་ངན་ཁོ་ན་བསགས་ཐེངས་བཅུག་སྟེ་ལུས་ངན་གྱི་དེ་ནི་ག་འདྲེ་གི་ལུས་སུ་བྱས། གདོན་གྱི་ལུས་སུ་བསྟན། སྲིན་པོ་གི་ལུས་སུ་བྱས། ད་ཁོ་གི་ཟ་རྒྱུ་གི་བཟའ་བ་ཤ་མ་གཏོགས་མི་ནུས་ཅིག་བཏུང་བ་ཁྲག་མ་གཏོགས་མི་ནུས། དེ་སྙིང་ཁྲག་དྲོན་མོ་སྙིང་ཚ་པོ་ཟ་རྒྱུ་སྙིང་ཁྲག་དྲོན་མོ་འཐུང་རྒྱུ་ཅིག་དེ་མེད་ན་ནི་རང་གི་ཚེ་འཚོ་ཡང་མི་ཐུབ་ལ་འཕོ་ཡང་མི་ཐུབ་པའི་དེ་འདྲའི་གི་ལས་ངན་གྱི་སྡུག་བསྔལ་གྱིས་མནར་བསྡད་པའི་གི་རང་གི་ཕ་མར་གྱུར་པ་དེ་ཚོ་ཐམས་ཅད་རང་གི་མར་ཡིན་པ་དེ་ངོ་ཤེས། རང་ཉིད་དེ་གི་བུ་ཡིན་པ་དེ་དོན་རྟོགས་ནས། དེའི་སྟོབས་ཀྱིས་སྒོ་དུ་སྙིང་རྗེ་ཆེན་པོ་དེ་རིང་བཟོད་དུ་མེད་པ་ཅན་གྱི་དེ་ནི་སྙིང་རྗེ་གི་འགྲན་དུ་མི་ཤེས་དེ་ཚོ་ཚོ་སྐད་བཏང་ནས་དེ་རང་གི་ལུས་གཅེས་པར་འཛིན་པའི་གི་ཚེ་ལུས་སྲོག་གསུམ་པོ་ཐམས་ཅད་ད་ཕངས་མེད་དུ་གཏོང་དགའ་རྒྱུ་ཅན་འདི་ང་གི་གཅོད་ཀྱི་གོ་དོན་ངོ་མ་དེ་ཡིན་གསུངས་འདུག་མ་གཅིག་ལབ་ཀྱི་སྒྲོན་མས་དེ་འདྲའི་གསུངས་འདུག་གསུངས་རེད། ང་སྙིང་རྗེ་ལྕགས་ཀྱུ་ཅན་གྱི་དེ་ནི་ཚོ་སྤྱན་དྲངས་ཏེ་གདན་འདྲེན་བྱས་ནས། བྱང་སྙིང་རྗེ་ཅན་གྱི་མགྲོན་པོ་ཐམས་ཅད། སྙིང་རྗེ་གི་ཁྱད་པར་དུ་སྙིང་རྗེ་ཡུལ་དུ་གྱུར་པ་ཐམས་ཅད་དེ་ཚོ་སྐད་དང་། དམིགས་བསལ་དང་ཁྱད་པར་དུ་ཞེན་འཛིན་ཅན་གཅིག་གི་ཡུལ། ཚེ་ལུས་སྲོག་གསུམ་པོ་ཐམས་ཅད་ད་དེ་རིང་འཇལ་དགོས་ཀྱི་ཡོད་རེད་གསུངས་པ་རེད། མར་གྱུར་པ་ཐམས་ཅད་ལ་བུ་གི་དྲིན་ལྡན་པ་ཞིག་དྲིན་ལན་འཇལ་བར་བྱེད་ཀྱི་ཡོད་པ་དེ་འདྲའི་དམིགས་ནས། རྒྱུ་མཚན་དེ་ལ་བརྟེན་ནས་སྤྱོད་པ་དེ་ལ་མེད་དུ་མི་རུང་བ་དེ་གཞན་ཕན་སྙིང་རྗེ་ཆེན་པོ་དང་རང་ཉིད་ལྟ་བ། སྟོང་ཉིད་རྟོགས་པའི་ལྟ་བ་དེ་མེད་དུ་མི་རུང་ཟེར་རྒྱུ་དོན་དག་དེ་རེད། འདི་ལྟ་བུའི་སྙིང་རྗེ་ཅིག་མེད་ན། གནོད་སྦྱིན་གྱི་རིགས་སུ་གྱུར་དགོས་པའི་གདོན་བགེགས་འབྱུང་པོ་ལ་སོགས་པ་ཐམས་ཅད་དེ་སྙིང་རྗེ་ཡོད་པ་དེ་ལ་བརྟེན་ནས་དེ་རིང་གདན་འདྲེན་ཞུ་དགོས་ཀྱི་རེད་མ་གཏོགས་སྙིང་རྗེ་མེད་ན་སྙིང་རྗེ་ཡུལ་དུ་གྱུར་པ་དེ་ཚོ་ཐམས་ཅད་འགྲན་དུ་བུད་ཐབས་རྩ་ནས་ཡོད་མ་རེད། སྙིང་རྗེ་མེད་ན་སྙིང་རྗེ་གི་ཡུལ་ཐམས་ཅད་གདོན་བགེགས་རྒྱལ་འགོང་དེ་འགྲན་དུ་བུད་ཐབས་རྩ་ནས་མེད་པ་རེད། འགྲན་དུ་བུད་ཤེས་ན་ཡང་རང་གི་ཚེ་ལུས་སོ་སོ་གཏོང་ནུས་ཀྱི་མ་རེད། དེ་གཏོང་ནུས་པ་ཞེས་པ་ལ་སྟོང་ཉིད་རྟོགས་པའི་ལྟ་བ་ཅིག་དགོས་ཀྱི་རེད། སྟོང་ཉིད་རྟོགས་པའི་ལྟ་བའི་གི་གདེང་དང་ལྡན་ན་ཚེ་ལུས་སྲོག་གསུམ་པོ་དེ་ཕངས་མེད་དུ་གཏོང་ཐུབ་ཀྱི་རེད། ནུས་ཀྱི་རེད། རྗེས་ནས་གཅོད་ཟེར་རྒྱུ་ཅན་གྱི་དོན་དག་དེ་ཁ་ལོག་དེ་དུ་འཇོག་རྒྱུ་ཡོད་པ་ཅིག་དེ་འདྲ་རེད། སྙིང་རྗེ་དང་སྟོང་ཉིད་གཉིས་པོ་དེ་མེད། སྟོང་ཉིད་རྟོགས་པའི་ལྟ་བ་གཉིས་མེད་ཚར་ནས་བཟུང་དེ་ལ་གཅོད་ཐམས་ཅད་གཅོད་རྫུན་རེད་མ་གཏོགས་གཅིག་པུ་གཅོད་ངོ་མའི་གི་ལག་དེ་དུ་འཇོག་རྒྱུ་ཅན་གྱི་གཅོད་དོན་དེ་རྩ་ནས་སླེབས་དགོས་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་རང་གི་ཤ་དྲོན་མོ་དང་ཁྲག་དྲོན་མོ་ཟས་སུ་བྱས་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་ནི་སེམས་ཀྱིས་ནི་དེ་ནི་སྣང་བ་བཞི་སྟེ་གསུངས་ཏེ། རང་གི་འཁོར་དུ་སྡུད་པ་ཡིན་གསུངས་ཏེ། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ། དེ་ནི་གནོད་སྦྱིན་གྱི་རིགས་སུ་གྱུར་པ་ཐམས་ཅད་མ་ཤེས་དྲིན་དྲན་གྱི་སྟོབས་ཀྱི་སྒོ་ནས་དེ་རིང་འཁོར་དུ་བསྡུས་ནས་སྤྱན་དྲངས། མ་འོངས་པའི་གི་གཅོད་མཁན་དེ་མཁན་པོ་དེ་དག་གིས་ནི་ང་བའི་གི་སྙིང་རྗེ་ལྕགས་ཀྱུས་བཟུང་བའི་གི་ནོར་ལྷ་འདྲེ་མ་རུངས་པ་དེ་དག་ཐམས་ཅད་བསད་པ་དང་སྐྲོད་པ་དང་གདུང་བ་བསླངས་པ་ནི་གཅོད་ལུགས་བདུད་ཀྱིས་བསྟན་པ་ལྟ་བུའི་གི་རྟགས་ཡིན་པ་གསུངས་གསུངས་ཏེ། དེ་མ་གཅིག་ལབ་ཀྱི་སྒྲོན་པས་ང་གཅོད་ཀྱི་གོ་དོན་ངོ་མ་ནི་དེ་འདྲ་ཅན་གྱི་ཡིན་གསུངས་རེད། ཡིན་ན་ཡང་མ་འོངས་པ་ན་དེ་ནི་གཅོད་པ་ཡིན་སྣང་ཤར་རྒྱུ། གཅོད་ཀྱི་མཁན་པོ་ཡིན་སྣང་ཤར་རྒྱུ་ཅན་གྱི་དོན་དུ་གཅོད་པ་རྩ་ནས་མི་མི་ཅན། གཅོད་པ་ངོ་མ་ཡིན་ན་སྙིང་རྗེ་ཅན་གྱི་ཡུལ་ཐམས་ཅད་དེ་སྙིང་རྗེའི་མགྲོན་དུ་འབོད་ཐུབ་མཁན་ཅིག་གི་སྙིང་རྗེ་དང་ལྡན་པ་ཅན་གྱི། རང་གི་ཚེ་ལུས་སྲོག་གསུམ་པོ་དེ་ཕངས་མེད་དུ་གཏོང་ནུས་པའི་ཅན་གྱི་སྟོང་ཉིད་རྟོགས་པའི་ལྟ་བའི་གི་གདེང་དང་ལྡན་པ་ཅན་གྱི། དེ་འདྲ་རྩ་ནས་མེད་པ་ཅིག་ཆ་གཅིག་ཆ་ཤས་གཉིས་པོ་དེ་མེད་པ་ཅན་གྱི། ག་རེ་ཟེར་གི་རེད། གཏོང་རྒྱུ་ཅན་གྱི་རང་གི་ཚེ་ལུས་སྲོག་གསུམ་པོ་དེ་ཕངས་མེད་དུ་གཏོང་མི་ནུས་པའི་གི་ལྟ་བ་གི་སྟོང་ཉིད་རྟོགས་པའི་ལྟ་བ་ཡང་མེད་པ་ཅན་གྱི། དེ་གཏོང་ས་ཞེས་པའི་ཡུལ་དེ་གནོད་སྦྱིན་གྱི་འབྱུང་པོ་རིགས་སུ་གྱུར་པ་ཐམས་ཅད་དེ་དམིགས་བསལ་དེ་རིང་གི་དེ་ནི་གདན་འདྲེན་བྱེད་ཐུབ་པའི་གི་སྙིང་རྗེ་ཡང་མེད་པ་ཅན་གྱི། འོ་དེ་འདྲའི་མེད་པ་ཅན་གྱི་དེ་ནི་ལྷ་འདྲེ་མ་རུངས་པ་ཐམས་ཅད་གདུང་བ་ཡིན། བསད་གི་ཡིན། རྡུང་གི་ཡིན། བསད་གི་སྐྲོད་གི་ཡིན་བསམ་པ་ལྟ་བུ་དེ་འདྲའི་བསམ་མཁན་དེ་མ་འོངས་པ་ན་བྱུང་གི་རེད་བསམ། གཅོད་པ། དེ་འདྲའི་གཅོད་པ་དེ་དག་ཐམས་ཅད་ནི་གཅོད་ལུགས་བདུད་ཀྱིས་བསྟན་པ་རེད་མ་གཏོགས་གཅིག་པུ་མ་གཅིག་ལབ་སྒྲོན་ཁོང་གི་གཅོད་ཀྱི་དེ་ནི་དེ་དགོངས་དོན་འདྲ་པོ་དེ་དགོངས་དོན་དེ་ངོ་མ་དེ་དེ་མ་རེད་གསུངས་ནས། དེ་མ་གཅིག་ལབ་སྒྲོན་དེ་འདྲའི་གསུངས་འདུག་གསུངས་རེད། གཅོད་ལུགས་བདུད་ཀྱིས་བསྟན་པ་ལྟ་བུའི་རྟགས་ཡིན་གྱི་མ་གཏོགས་གཅིག་པུ་གི་ནང་པ་སངས་རྒྱས་པའི་ངོ་མ་གཅོད་དེ་ད་མ་གཅིག་ལབ་སྒྲོན་ཁོང་དང་ཕ་དམ་པ་སངས་རྒྱས་དང་མ་གཅིག་ལབ་ཀྱི་སྒྲོན་མ་ཁོང་རྣམ་པ་གཉིས་ལ་བཀའ་བབས་ནས་འོང་བའི་གི་དམ་པའི་ཆོས་ཀྱི་གཅོད་ཟེར་མི་དེ་མ་རེད་གསུངས་ནས་དེ་འདྲའི་གསུངས་ལུང་བསྟན་བྱུང་ག་འདུག་གསུངས་རེད། དེ་བཞིན་ནི་ནག་པོ་དགུ་ཕྲུག་གིས་ནི་གཅོད་པ་ལ་སོགས་པ། འོ་ནག་པོ་དགུ་ཕྲུག་གིས་ནི་གཅོད་པ་ལ་སོགས་པ་ནི་གཅོད་ལུགས་ཇི་སྙེད་ཅིག་ནི་འབྱུང་བ་གསུངས་པ་ཐམས་ཅད་ཀྱང་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་བྲལ་ནས་དྲག་ཤུལ་གྱི་ལྷ་འདྲེ་གདུང་བ་བསླངས་པ་ཁོ་ན་དེ་ནི་འདུག་པའི་ཕྱིར་རོ་གསུངས་པ་རེད། ད་གཅོད་ལུགས་གསུངས་ནས་ད་གཅོད་པ་ཡིན་ཟེར་མཁན་གཅོད་པ་ཕོ་མོ་མང་པོ་ཡོང་གི་རེད། དོན་གྱི་སྒོ་ནས་གཅོད་ཅིག་གི་དེར་དགོས་རྒྱུ་ཅན་གྱི། མདོར་ན་རང་གི་ཚེ་ལུས་སྲོག་གསུམ་པོ་དེ་གཞན་དོན་དུ་ཕངས་མེད་དུ་གཏོང་ནུས་པའི་གི་སྟོང་ཉིད་ཀྱི་ལྟ་བ་རྟོགས་པ་དང་གཅིག་བྱས། འོ་གཏོང་ས་ཞེས་པའི་གི་ཡུལ་དེ་གནོད་སྦྱིན་གྱི་ཚོགས་ཐམས་ཅད་དུ་རང་གི་མར་ཤེས་པ་རང་ཉིད་དེ་གི་བུ་དྲན་པའི་སྟོབས་ཀྱི་སྒོ་ནས་དེ་ནི་གདན་འདྲེན་ཞུ་ནས་སྤྱན་འདྲེན་ཞུ་ནུས་མཁན་ཅན་གྱི་གི་དེ་ནི་སྙིང་རྗེ་ཆེན་པོ་སྟེ། མདོར་ན་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལྟ་བ་དང་ཐབས་ཤེས་གཉིས་པོ་འདི་མེད་ཚར་ནས་བཟུང་དེ་ལ་དེ་ནི་གཅོད་འདོན་མཁན་ཐམས་ཅད་ནི་གཅོད་ལུགས་རེད་གསུངས། དེ་དག་ཐམས་ཅད་གཅོད་ལུགས་རེ་ལ་འདྲ་རྒྱ་མི་འདྲ་གཏོང་ཡོད་པ་ནག་པོ་དགུ་ཕྲུག་གི་གཅོད་པ་ལ་སོགས་པ་དེ་འདྲའི་མ་འོངས་པ་ནས་ད་འོང་རྒྱུ་ཡོད་ཚུལ་སོགས་ནས། དེ་སོགས་མ་གཅིག་ལབ་སྒྲོན་གྱི་མ་འོངས་པའི་ལུང་བསྟན་གྱི་ཚུལ་དུ་བྱུང་གི་འདུག་གསུངས་རེད། དེ་བྱུང་ཚད་དང་བསྟན་པ་དེ་འདྲའི་དར་ཚད། གཅོད་ལུགས་བདུད་ཀྱི་བསྟན་པ་དར་ཚད། མདོར་ན་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་མེད་གསུངས་པ་གཅིག་དང་། རང་གི་ཚེ་ལུས་སྲོག་གསུམ་པོ་དེ་གཏོང་བ་ཞེས་པ་གཏོང་ནུས་པའི་གི་ནུས་པ་དེ་སྟོང་ཉིད་རྟོགས་པའི་ལྟ་བའི་གདེང་དུ་མི་ལྡན་གསུངས་ཀྱང་དེ་ལ་འདུས་བསྡད་པ་ཅན་རེད་གསུངས་རེད། ཁོ་ན་འདུས་པའི་ཕྱིར་རོ་གསུངས་རེད། དེ་ལྟ་བུ་དེ་ནི་འབྱུང་པོ་ཕྲ་མོ་ནུས་པ་ཆུང་བ་རེ་རེ་གཉིས་གཉིས་དེ་ནི་འདུལ་ནུས་པ་ལྟར་འདུག་རུང་ལྷ་འདྲེ་མ་རུངས་པ་གདུག་པ་ཅན་དག་དང་ནི་འཕྲད་ན། ལྷ་རང་གི་ནི་སྲོག་ལ་རྒོལ་བ་ཡང་ནི་ཡོད་དེ། དུ་མ་ཞིག་མཐོང་ཐོས་སུ་དེ་ནི་གྱུར་པའི་མཚན་ལ་གསུངས་དུས་ཙ་ནས། ད་དེ་འདྲའི་བྱས་ནས་ཁྱེད་རང་འདྲེ་གཉིས་གཉིས་ཀ་ལ་ཕན་དུ་སྤྲོ་གི་ཕན་གི་མ་རེད། ཁ་རོག་སྡོད་དུ་དགའ་གི་རེད་བསམ་རེད། དེ་འདྲའི་གི་གཅོད་ལུགས་བྱེད་མཁན་གྱི་གཅོད་པ་ཕོ་མོ་ཐམས་ཅད་ཁ་རོག་སྡོད་མ་གཏོགས་གཅིག་པུ་གི། ཁྱོད་ཀྱིས་འདི་ལྷ་འདྲེ་མི་སྲུན་ད་ཤོག་ང་གི་ཤ་རྒོད་ལ་ཤ་སྤྲད་གི། ཁྲག་རྒོད་ཁྲག་སྤྲད་གི་ཟེར་ནས་འབོད་ལོང་བྱེད་དེ་ཁོ་ལས་གི་རེད། ཤ་ཟ་ཁ་ཁྲག་འཐུང་ག་ལུས་ལས་ཁོ་དེ་ཟ་རྒྱུ་མ་རྙེད་ནས་རྒྱུག་འདུག་གི་རེད། དེའི་སྟེང་དུ་ནང་ཉིན་མཚན་དུས་དྲོ་ལ་དེ་ཚོད་ནས་འགྲོ་གི་ཡོད་རེད། ད་ཟ་ཁ་ཤོག་ཟེར་དུས་ཟ་ཁ་ལོས་ལས། དེ་ལས་ཚར་དུས་ད་གཏོང་གི་ཡོད་མ་རེད་བ། ལུས་ཀྱི་ཚེ་སྲོག་གཏོང་རྒྱུ་གཏོང་རྒྱུ་ཕར་བཞག་དེ་ནས་ཁོ་ཀོང་ཀྲ་ལུང་ཐག་ཅིག་ཟ་ཡས་ཤོག་དུ་ཟ་རྒྱུ་སྤྲད། བཏུང་ཡས་ཤོག་དུ་བཏུང་རྒྱུ་སྤྲད། བཏུང་ཁ་ཟ་ཁ་སླེབས་ཚར་ཁ་གང་མ་སྤྲད་ནས་དེ་ནས་བདག་འཛིན། ཁྱོད་སྤྲད་རྒྱུ་དང་ཕར་བཞག་དེ་ང་རང་མཚན་མོ་ཙམ་དུ་ཟུག་མ་རུ་པའི་ཤ་རོག་ལུས་སྟེང་འདི་སྤྲད་རྒྱུ་དེ་ཀ་བ་ཀ་བ་སོང་སོང་ལྟ་བུ་དེ་འདྲའི་གི་བདག་འཛིན་གྱི་མགོན་པོ་དེ་གི་ནང་པ་ན་བཏང་ནས་ཕར་བློས་མ་བཏང་ན། དེ་ནས་ཁོ་ནི་སྤྲོ་ལོང་། འཇིགས་པ་བཤད་ཟིན་ན་ཁོ་ལ་ཡོད་པའི་གི་ནུས་པ་དེ་དང་ཁྱོད་ལ་ཡོད་པའི་ནུས་པ་གཉིས་དེ་རྫུ་འཕྲུལ་ལྔ་གཉིས་པ་ལ་སོགས་རྫུ་འཕྲུལ་དང་མཐུ་སྟོབས་ནུས་པ་ཤེས་ངེས་ཤེས་སོགས་ཁྱེད་གཉིས་འགྲན་བསྡུར་གྱིས་བྱས་ན། གཅོད་ལུགས་ཅན་གྱི་གཅོད་པ་ཕོ་མོ་དང་ལྷ་འདྲེ་མི་སྲུན་གྱི་ནི་ནུས་པ་གཉིས་པོ་དེ་བསྡུར་ཡ་མེད་བསྡད་པ་ཅན་གྱི་ཡིན་དུས་ཁྱེད་རང་གི་སྲོག་དེ་ཁྱོད་ཀྱིས་མ་སྤྲད་ན་ཡང་ཁོས་འཕྲོག་ཁུར་རྒྱུག་འགྲོ་རྒྱུ་ཅན། འོ་ད་ཁོ་ལུས་འགྲོ་ཁྱོད་ཁུར་སོང་ད་ཟ་ཁ་ཤོག་ནི་ཟོ་ཤོག་ མཐོང་ཁ་ཤོར་ནས་མཐོང་དགོས་ཟེར་བོས་བསྡད་པ་ཡིན་དུས། མཐོང་ཁ་ལས་དུས་ཁྱོད་མ་སྤྲད་ན་ཡང་ཁྱོད་ཀྱི་ནུས་པ་དེ་ཁོ་བྱེད་ཀྱི་ཡོད་རེད། ཁྱོད་ཕམ་གྱི་ཡོད་རེད། ཁོ་ཁེལ་གྱི་ཡོད་རེད་བ། ཁོ་ཁེལ་གྱི་ཡོད་པའི་རྒྱུ་མཚན་ཁྱོད་རང་གི་སྲོག་འཕྲོག་ཤ་ཟ་ཁྲག་འཐུང་འགྲོ་སོང་ན་ཤི་མ་རེད་གོང་ནས་ཁྱོད་རང་ཤི། འོ་ན་མ་རེད་གོང་ནས་ཁྱེད་རང་ན་འགྲོ་རྒྱུ་ཅིག་དེ་འདྲ་བྱུང་རྒྱུ་ཡོད་པ་བརྒྱ་ཆ་100་དེ་མཐོང་ཐོས་ཚོ་དངོས་སུ་མཐོང་རྒྱུ་ཐོས་རྒྱུ་འདུག་བ་བསམ་ནས་དཔལ་སྤྲུལ་ཚང་གོ་དེ་ཟེར་གྱི་ཡོད་རེད། དེ་ལོ་རྒྱུས་ཙམ་གྱིས་མ་རེད། དེ་འདྲ་ཡོང་གི་ཡོད་རེད་གསུངས། རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་སྟོང་ཐུག་རྫས་སྐྱེས་པའི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་གཅིག་བྱས། སྟོང་ཉིད་རྟོགས་པའི་ལྟ་བའི་གདེང་དང་མི་ལྡན་ན། ད་འདྲེ་ཁོ་རང་བསྡད་བསྡད་ཁར་ཕར་བསྡད་བཅུག་དགོས་ན་དགའ་གི་རེད་མ་གཏོགས་ཟ་ཁ་ཁོ་འཐུང་ཁ་ཁོ་ཟེར་ན་མ་འབོད་མ་གཏོགས་ཀྱི་ཡག་གི་མ་རེད་ཟེར། འདྲེ་གདོན་གཉིས་ལ་འབྲེལ་བ་བྱས་ན་མི་ཡག་པ་བརྒྱ་ཆ་100་རེད་བ། ཁོ་མཚན་ཐུགས་རྗེ་ཆེན་པོའི་ནུས་པ་དེ་ཁྱོད་ལ་ཡོད་ན་ད་འགྲིག་གི་རེད། ཁོ་མགོ་ཐུགས་རྗེ་ཁྱོད་ཁོ་སྒང་གི་ཡེ་རང་ཐུགས་རྗེ་གི་ནུས་པ་དེ་ཁྱོད་ལ་ཡོད་ན་འགྲིག་གི་རེད། ཁོ་སྒང་གི་ཡེ་རང་ཐུགས་རྗེ་གི་ནུས་པ་དེ་ཁྱོད་ལ་མེད་ཕྱིན་ཆད་བཟུང་ཁྱེད་རང་འབྲེལ་བ་མ་བྱེད་ཁ་རོག་ཡོང་ནས་ཤོག་འདུག་འོ་ཡག་ཤོས་དེ་རེད་བསམ་ནས་འོ་ད་དེ་གསུང་གི་འདུག་མཚན་ལ་སོང་རེད། ཁྱད་པར་ཆོས་རྣམ་དག་སྒྲུབ་པའི་གང་ཟག་ཅིག་ལ་ནི་འདྲེ་འདུལ་བྱིན་རླབས་ལ་སོགས་པ་གི་ཤེས་པ་ལ་ལམ་རྟགས་ཀྱི་ཡོན་ཏན་ཡིན་ནམ། བདུད་ཀྱི་བར་ཆད་ཡིན། དེ་ནི་ཤེས་དཀའ་སོང་རེད། ཁྱད་པར་དུ་ཆོས་རྣམ་པར་དག་པ་སྒྲུབ་བསྡད་པའི་གང་ཟག་ཅིག་ལ་དེ་ནི་འདྲེ་འདུལ་འོང་དུས་གང་ལ་ངས་འདུལ་རྒྱུ་འདྲེ་འདུལ་གི་ཡོད། འབྱུང་པོ་འདུལ་གི་ཡོད། རྒྱལ་མཚན་སྤྲད་གི་ཡོད་བསམ་པ་ལྟ་བུ་དེ་སྤྲད་འོང་དུས་ཅིག་དངོས་གནས་ཕན་ཏེ་སོང་སོང་འདྲ་བོ་ཅིག་ནུས་པ་ཅིག་དངོས་གནས་འདུག་སོང་སོང་འདྲ་བོ་དེ་འདྲའི་བྱུང་གི་རེད་དེ། ཡིན་ན་དེའི་ནུས་པ་དེ། དེ་ནི་ཆོས་པ་ཁོ་རང་གི་བསམ་ན་འོ་ད་ང་ས་ཐོབ་སོང་པའི་རྟགས་རེད་འདུག་ལམ་ཡང་དག་རང་དག་ཤེས་སོང་པའི་གི་ས་དང་ལམ་གྱི་རྟོགས་པའི་གི་ཡོན་ཏན་ཁྱེད་རང་རྒྱུད་ངོ་མ་རེད་འདུག་བསམ་བསམ་ལྟ་བུ་དེ་འདྲའི་ཁྱེད་རང་འཁྲུལ་སྲིད་གི་རེད་དེ། དེ་མ་འཁྲུལ་དེ་བཟོ་བཟོ་འཇིག་པས་ཀྱིས་མ་གཏོགས་གྱུར་པའི་གི་ལྷ་འདྲེ་མི་སྲུན་བདུད་ཁྱེད་རང་གི་ཆང་དྲི་ཁྱོད་ལ་ཞུགས་ནས་མི་ཕན་པ་ལ་ཕན་ཁང་བྱེད། མི་དྲག་པ་ལ་དྲག་མདོག་བྱས་ནས། མདོར་ན་ལྷ་འདྲེ་མི་སྲུན་གཞན་གྱི་བདུད་ཀྱི་བྱིན་རླབས་དང་བར་ཆད་ཁྱོད་རང་སེམས་ལ་ལྡང་སོང་པའི་རྟགས་ཡིན་དང་། དངོས་གནས་ཁྱོད་རྒྱུད་ལ་ས་བཅུ་དང་ལམ་ལྔ་གི་རྟོགས་པའི་ཡོན་ཏན་ཚད་དང་ལྡན་པ་ནོར་བ་དང་བྲལ་བ་ཅིག་རང་རྒྱུད་ཤེས་སོང་བ་ཡིན་ཏེ་ཤེས་དཀའ་གི་རེད། དེ་ཉིད་ནོར་སྡུག་ཡོད་རེད། ནོར་གི་རེད། བཟོ་བཟོ་གྱིས་བསམ་ནས་འོ་དེ་གསུང་གི་ཡོད་རེད། བདུད་ཀྱི་བར་ཆད་ཡིན་ཏེ་ཤེས་དཀའ་སྟེ། ལྷ་འདྲེ་མ་རུངས་པ་དེ་དག་ཐམས་ཅད་ལ། མགོ་སྐོར་བསླུ་བྲིད་བྱས་པ་ལ་ཁོས་ཤེས་ཀྱི་ཡོད་རེད། གཡོ་སྒྱུ་ཁྲམ་གསུམ་གྱི་ལས་བྱས་པ་ལ་དེ་ཁོ་ལ་ཤེས་ཡོད་རེད། མངོན་ཤེས་ཡོད་རེད། རྫུ་འཕྲུལ་ཡོད་རེད། མོས་པ་སྣ་ཚོགས་ཡོད་རེད་བ། ཁོ་ལ་ཅི་དགོས་དགོས་ཀྱི་ཡོད་ཤོང་རྒྱུ་ཡོད་རེད། དེ་ཡིན་དུས་ལྷ་འདྲེ་མ་རུངས་པ་དག་གིས་ནི་རྒྱུད་བྱིན་གྱིས་བརླབས་ནས་ཚུར་སེམས་ལ་ཞུགས། དང་པོ་ཁྱོད་ལ་ཕན་འདོགས་བྱེད། ཁྱོད་ལ་སྡོང་གྲོགས་བྱེད། ཁྱོད་ཀྱི་རྒྱབ་རྟེན་བྱེད་གང་བྱེད། ཁྱེད་རང་སེམས་ཀྱི་འཁྲུལ་ང་རྒྱལ་དབང་ཟིན་ཉི་མ་གཅིག་ལ་ཁྱེད་རང་ཕར་ཏག་ཏག་བྱེད། དེ་ནས་རྗེས་ནས་ཁྱོད་ཀྱི་ཚེ་སྲོག་ལུས་ཤ་རག་བཅས་པ་ཁོ་གི་ལམ་ཁོ་གི་ཟ་ཁོ་གི་བེད་སྤྱོད་བཏང་། དེ་ནས་ཁྱེད་རང་རྩ་མེད་གཏོང་དག་བྱས་ཙམ་ཚར་རེད། འོ་དེ་ལྟ་བུ་ཞིག་གི་མགོ་སྐོར་བའི་ཆེད་དུ་དེ་འདྲ་ཞུ་གི་རེད་གསུངས་རེད། རྒྱུད་བླ་མ་ལ། ཕལ་མོ་ཆེ་ནི་མངོན་ཤེས་དང་ནུས་པ་སོགས་ནི་ཡོད་པ་ལྟར་སྣང་ཡང་གསུངས་ཏེ། མངོན་ཤེས་རྫུ་འཕྲུལ་བདུད་ཞུགས་ཚར་བའི་གང་ཟག་དེ་ལ་ངོ་མ་མངོན་ཤེས་འདུག་ངོ་མ་རྫུ་འཕྲུལ་འདུག་ངོ་མ་འདི་ལ་ནུས་པ་འདུག་ངོ་མ་འདི་ལ་མཁྱེན་པའི་ཡོན་ཏན་འདུག་བསམ་པ་ལྟ་བུ་དེ་འདྲ་ཅིག་འོང་སྲིད་ཀྱི་རེད། ག་ཟེར་ན་ཁོ་ལ་བདུད་རྒྱལ་འགོང་ཞུགས་ཀྱི་ཡོད་རེད་བ་གསུངས་ཏེ། ཡིན་ན་ཡང་ཕུགས་སུ་ཡང་དག་པའི་ཆོས་དང་སྐྱེ་འགག་སོགས་དང་བདུད་ཞུགས་དགོས་པ་དེ་དག་རྩ་ནས་འདྲ་གི་མ་རེད། ང་རྒྱལ་ཆེ་རུ་འདོད་ཆགས་ཆེ་རུ་ཞེ་སྡང་ཆེ་རུ་དགོས་པ་མང་རུ། དགོས་པ་མང་རུ་དྲན་རྒྱུ་མང་རུ་ལས་རྒྱུ་མང་རུ་བྱེད་རྒྱུ་འབད་རུ་དེ་འདྲ་ཅིག་འགྲོ་གི་རེད། དེ་འདྲ་ཅིག་འགྲོ་འདུག་ན། ཁྱོད་ལ་ལྷ་ཡང་དག་ཅིག་དང་ཆོས་ཡང་དག་ཅིག་སེམས་ལ་ཞུགས་མེད་པ་བརྒྱ་ཆ་100་རེད། དེའི་ཐོག་ནས་ཐག་གཅོད་གྱིས་གསུངས་པ་རེད། འོ་ད་དེ་དེ་ངོ་མ་ཁྱོད་ལ་ས་ལམ་གྱི་སྤངས་རྟོགས་ཀྱི་ཡོན་ཏན་གྱི་རང་རྒྱུད་སྐྱེས་ཏེ་འདུག་ན། འདོད་ཆགས་ཆུང་རུ་ཞེ་སྡང་ཆུང་རུ་གཏི་མུག་ཆུང་རུ་དགོས་པ་ཉུང་རུ་དྲན་རྒྱུ་ཉུང་རུ། བསམ་པ་བཟང་རུ་དད་པ་ཆེ་རུ་སྙིང་རྗེ་ཆེ་རུ་སྙིང་རྗེ་བྱང་ཆུབ་ཀྱི་སེམས་འཕེལ་རུ། འོ་དེ་འདྲའི་ཅན་གྱི་འཇམ་ལྷང་ངེ་བ་ཅིག་ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་གི་ཅིག་འདྲེས་ཀྱང་རུང་ལ་མ་འདྲེས་ཀྱང་རུང་མཁན་ཅན་གྱི་དེ་ནི་དེ་འདྲའི་ཅིག་བྱུང་རྒྱུ་ཡོད་རེད། དེ་འདྲའི་ཅིག་བྱུང་སོང་ན་ངོ་མ་རང་རྒྱུད་ཀྱིས་བསྡུས་པའི་གི་ཆགས་སོགས་ཉོན་མོངས་ང་རྒྱལ་ཁོང་ཁྲོ་སོགས་འདི་ཞི་ཚར་མཁན་ཅིག་གི་དད་པ་དང་། དེ་ནས་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་ལ་སོགས་པ་དེ་སོགས་ཐམས་ཅད་ནི་གོང་འཕེལ་དུ་གྱུར་ནས། དེ་རིམ་པ་བཞིན་དུ་འཕེལ་རིམ་ལྟར་དུ་རང་ཉིད་ཉམ་ཆུང་རུ་ཆུང་རུ་དགོས་པ་ཆུང་རུ་ཆུང་རུ་འདོད་པ་ཉུང་རུ་ཉུང་རུ་འགྲོ་མཁན་དེ་འདྲའི་བྱུང་དེ་ལམ་ཆོས་ཡང་དག་ལམ་དུ་ལེན་པའི་གི་ལམ་རྟགས་ཚད་དང་ལྡན་པ་ཅན་གྱི་རང་རྒྱུད་ཞུགས་པ་ཅན་གྱི་རེད་བསམ་རེད། ད་བདུད་ཀྱི་ཆོ་འཕྲུལ་ཡིན་དུས་ས་ལམ་སྤངས་རྟོགས་ཀྱི་ཡོན་ཏན་ངོ་མ་ག་རེ་ཡིན་པའི་དེའི་ཐོག་ལ་ཐག་གཅོད་གྱིས་བསམ་རེད། ད་རང་ཉིད་ང་རྒྱལ་ཆེ་རུ། མཐོ་སྙེག་ཆེ་རུ་དགོས་རྒྱུ་མང་རུ་བསམ་རྒྱུ་མང་རུ་ཅིག་གིས་འགྲོ་གི་འདུག་ན་ཁྱོད་ལམ་ཀ་ནོར་ཚར་བ་དང་བདུད་ཞུགས་པའི་རྟགས་བརྒྱ་ཆ་100་རེད། ཁྱོད་མངོན་ཤེས་མ་རེད། ཤེས་མ་རེད། རྫུ་འཕྲུལ་མ་རེད། ཁྱེད་རང་སེམས་ལ་ཞུགས་པའི་འགོང་པོ་དེ་གིས་ཁྱོད་སྤྲུལ་ནས་གཡོ་སྒྱུ་བྱས་ནས་ཁྱོད་འཁྲུལ་འདུག་བཅུག་དགོས་རེད། འོ་དེར་ཁྱོད་རང་བེད་སྤྱོད་གཏོང་འདུག་གི་རེད། བདུད་ཀྱི་ལག་ཆ་ཆགས་ཚར་རེད། དེ་ཧ་གོ་བ་གྱིས་གསུངས་རེད། ཆོས་དང་འགལ་བ་བྱེས་འགྲོ་མཐའ་དགེ་སེམས་ཏིལ་འབྲུ་ཙམ་དུ་མེད་པ་དད་པ་མེད་པ་དམ་ཚིག་མེད་པ་ཅན་གྱི་སྤྱི་གཟུགས་ང་རུ་རང་ཡིན། ང་ལས་ལྷག་པ་སུ་ཡང་མེད་བསམ་པ་ཅིག་ཆགས་ན། བདུད་ཀྱིས་བྱིན་གྱིས་བརླབས་ཚར་བ་དང་བདུད་ཀྱིས་བེད་སྤྱོད་གཏོང་ཚར་བའི་གི་རྗེས། འོ་ད་དེ་ལག་རྗེས་འདྲ་པོ་དེ་རེད་གསུངས་རེད། ཏིལ་འབྲུ་ཙམ་ཡང་མེད་པར་འགྱུར། དཀོར་རྣམ་སྨིན་གྱི་ནི་བུ་ལོན་ནི་རི་བོ་ཙམ་ཞིག་གི་ཁུར་གྱིས་ནོན་ཀྱང་། དེ་ནས་གཉིས་པས་ནི་ཚེ་འདི་ཙམ་ལ་ཡང་ཕན་མི་འདོགས་པ་དང་མཐར་འཚོ་བའི་གི་ཟས་མི་རྙེད་པའང་དེ་འདྲའི་འགྱུར་གི་རེད་གསུངས། ད་དེ་འདྲའི་བྱུང་བ་དེ་སེམས་ལ་བདུད་དང་འགོང་པོ་ཐེ་རང་བཙན་རྒྱ་འདྲེ་ལ་སོགས་པ་དེ་འདྲའི་འཁོར་ཚར་བའི་མི་དེ་ལ་གནས་སྐབས་ཀྱི་རྫུ་འཕྲུལ་ཡོད་བསྡད་ཁ་ཁ་འདྲ་ཅིག་མངོན་ཤེས་ཡོད་བསྡད་མཁན་ཅན་ཅིག་རེད། ཅི་བྱས་ན་ཤེས་བསྡད་མཁན་ནུས་བསྡད་མཁན་བྱུང་གི་རེད། དེ་རྒྱུ་མཚན་དེ་ལ་བརྟེན་ནས་ཁྱོད་ཀྱིས་ཡ་གི་ཤོག་མ་གི་ཤོག་ཟེར་ནས་ཁྱོད་ལ་འབོད་མཁན་གྱི་དཀོར་ཟ་རྒྱུ་ཅན་ཅིག་གི་ཟ་རྒྱུ་གི་དཀོར་ནག་སྙེ་མ་མུ་རུ་དེ་རག་རྒྱུ་རེད། ཁྱེད་རང་གི་ཆེ་སྣང་ཤ་འཇིགས་སྣང་ཤ་ཡིན་སྣང་ཤ་སྐྱེ་འཁྲུ་འགྲོ་དུས་འཁྲུ་འཇག་དུ་སོང་དེ་ལ་བརྟེན་ནས་དཀོར་ཟས་བྱེད་ཟ་ཟ་བྱེད་ཟ་ཟ་བྱེད་ཐོབ་ཐོབ་བྱེད་ཐོབ་ཐོབ་ཞིག་བྱེད་དགོས་དགོས་བྱེད་དགོས་དགོས་རེད་དུ་དྲན་རྒྱུ་བྱེད་མང་མང་ལས་རྒྱུ་བྱེད་འབད་འབད་འགྲོ་རྒྱུ་འདུག་རྒྱུ་བྱེད་མང་མང་ཅིག་ཆགས་ན། ད་དུང་ཁྱོད་འཆི་བ་མ་གཏོགས་འགྲོ་ས་ཡོད་མ། འཆི་བའི་དུས་སྐབས་སོང་ནས་ཁྱོད་ད་ཁྱོད་ནང་རྡོ་འཕངས་པ་ནང་གི་མགོ་མཐོ་ཞིག་རྡོ་རྗེ་དམྱལ་བ་མ་གཏོགས་འགྲོ་ས་མེད་པའི་གི་ལས་ལ་ད། ཁྱོད་རང་སེམས་ལ་ཞུགས་པའི་འགོང་པོ་དེ་དེ་འདྲའི་ཁྱོད་ཕུང་ནག་སྒོར་བཞོ་འགྲོ་རྒྱུ་ཅིག་དེ་འདྲ་རེད་བསམ་སྟེ་འདི་རང་སེམས་འཁྲུལ་བ་མ་བྱེད། ནོར་བ་དང་བྲལ་བའི་ཆོས་ཅིག་སྒྲུབ་གསུངས་པ་རེད། དེ་ནས་གལ་སྲིད་མ་ཤི་བ་ཡིན་ན་ཚེ་ཐག་རིང་པོ་ཅན་གྱི་ཅིག་བསྡད་དགོས་ན་ལོ་80་90་འདྲ་དེ་ཚེ་སྟོད་ལས་ཚེ་སྨད་སྡུག་པ་ཅན་དེ། ཚེ་སྨད་ལ་དེ་ནི་ཤི་ཁ་ཚུན་ཆད་ནས་བཟུང་སྟེ་ཁ་ལ་ཟ་རྒྱུ་གི་མ་འདང་། ཚེ་སྟོད་ལ་དཀོར་རིམ་ཐེངས་མ་རེ་རེ་ཟ་དུས་གོང་ལ་བརྒྱ་འབུལ་སྟོང་འབུལ་དེ་འདྲའི་ཟ་གི་ཡོད་པ་ཅན་ཅིག་ངོ་མ་མཐར་ཐུག་ལ་ནི་དེ་ནི་ཁ་ལ་ཟ་རྒྱུ་གི་མི་འདང་ཤི་འགྲོ་རྒྱུ་ཅིག་རྒྱ་ལ་གན་རྒྱུ་གི་མི་འདང་ཤི་འགྲོ་རྒྱུ་ཅིག་དེ་འདྲའི་གི་སྡུག་བསྔལ་ཡོང་གི་རེད། ག་རེ་ནི་ཟ་རྒྱུ་ཟས་ཡོད་ན་ཡང་ཟ་ས་གི་སྙིགས་པ་འཕྲོ་བརླག་རེད་དེ། ཡ་གི་གི་གར་སོ་བད་ཀན་སྙིགས་པ་དྲི་ཐུག་ཟེར་རྒྱུ་ཅིག་ན་རྒྱུ་རེད། མ་གི་ཕོ་ཐུག་ཟེར་རྒྱུ་ཅིག་ཕོ་ཁ་དང་སྙིགས་པ་གཉིས་ཀྱི་བར་དུ་ལ་མཚམས་མ་གི་ལ་རུལ་འགྲོ་རྒྱུ་ཅིག་དང་འབུ་འགྲོ་རྒྱུ་སོགས་དེ་འདྲ་རེད། ཚ་དུས་དེ་ནི་ཟ་རྒྱུ་ཟས་ཡང་མི་ཐར་མི་ཅིག་བཏུང་བ་ཆུ་ཡང་མི་འགྲོ་མི་ཅིག་དེ་འདྲ་བྱས་ནས་དེ་ནི་བཀྲེས་སྐོམ་གཉིས་ཀྱིས་ཤི་ནས་མ་ཤི་ཡི་དྭགས་ཀྱི་ལུས་སུ་སྐྱེས་མ་ཚར་བར་མཐོ་རིས་མིའི་ལུས་རྟེན་ཡིན་བཞིན་དུ་འཚོ་བ་ནི་བཀྲེས་སྐོམ་ཡི་དྭགས་ཀྱི་སྡུག་བསྔལ་མྱོང་རྒྱུ་ཡོད་པ་ཅིག་དེ་འདྲ་འགྲོ་གི་རེད་གསུངས་རེད། མི་གཉིས་པའང་མི་འདྲ་བ་ཁྱོད་ནི་འཆི་བ་དེ་དག་ནི་སྔར་བཤད་པ་ལྟར་ནི་ཉི་ཚེ་བའི་དམྱལ་བ་གནས་པ་ལ་སོགས་པ་སྐྱེ་བ་ངེས་པ་ཡིན་ནོ་གསུངས་རེད། འོ་ད་དེ་ལྟ་བུ་ཅན་གྱི་དཀོར་ནག་སྙེ་མ་མུ་རུ་ལ་བེད་སྤྱོད་བཏང་ནས་དེ་ནི་ཤི་དགོས་བྱུང་གསུངས་པའི་ཡ་གི་མཆོད་མི་རག་གི་མ་གི་གི་གཞི་མི་རག་གི་བར་དོ་ལ་སྟེར་མི་རག་མཁན། བེད་སྤྱོད་ལོངས་སྤྱོད་རང་གི་མི་རག་གཞན་ལ་མི་རག་དེ་ནི་སེར་སྣ་འཇུག་དགོས་ཀྱི་ནང་པོ་ན་ཅིན་ཅིན་ལྡང་ལྡང་གི་མཐའ་ནི་དེ་ནི་རང་མུ་གེས་ཤི་རྒྱུ་ལ་སོགས་པ་དང་ཡང་ན་ཅི་ནད་སྡུག་པོ་ཕོག་ནས་ཡང་མུ་གེས་ཤི་རྒྱུ་ག་འདྲ་གི་མུ་གེས་ཤི་ནས་བཟང་དེ་ཚ་དོན་དག་འདྲ་འདྲ་རེད། ཁྱོད་ལ་ཟ་རྒྱུ་ཡོད་ནས་མུ་གེས་ཤི་ན་ཡང་ཤི་རྒྱུ་མུ་གེས་ཤི་རྒྱུ་རང་རེད། ཟ་རྒྱུ་མེད་ནས་མུ་གེ་ཡིན་ན་ཡང་ཤི་རྒྱུ་མུ་གེས་ཤི་རྒྱུ་རང་རེད། དེ་ལ་དཀའ་ངལ་གང་ཡང་ཡོད་མ་རེད་གསུངས་རེད། ཤི་ཚར་ནས་བཟུང་དེ་ལ་ཉི་ཚེ་བའི་དམྱལ་བ་ལ་སོགས་པ་སྐྱེ་འགྲོ་ཚུལ་ད་ཁ་ཐོང་ཐུན་མོང་ཤེས་ཀྱི་ངན་འགྲོ་ལས་རྒྱུ་འབྲས་ཀྱི་ཁྲིད་ཀྱི་སྐབས་ནས་རྒྱས་ཤིང་རྒྱས་པ་གསུངས་ཚར་བ་འོ་དེ་དང་ཐམས་ཅད་དུ་གཅིག་པ་གཅིག་སེམས་རེད་གསུངས་ནས། འོ་ད་དེ་གི་དེ་རིང་དེ་ཙམ་ནས་བཞག་རྒྱུ་ཅིག་དེ་འདྲ་ཡིན།